གྱིས་རེ་བ་མེད་པ་དང་བྲལ་བ་ཡིན་ཙང་དེ་ནི་བདེན་འཛིན་གྱི་མ་རིག་པ་ཅུང་ཟད་ཀྱང་མི་སྤོང་ལ། དེ་ལྟ་ན་ཚོར་བ་བདེ་བ་སྐྱེ་བ་ན་མི་འབྲལ་བའི་སྲེད་པ་དང་ཚོར་བ་སྡུག་བསྔལ་སྐྱེ་བ་ན་འབྲལ་འདོད་ཀྱི་སྲེད་པ་ཅིའི་ཕྱིར་མི་བཟོད་དེ་སྐྱེ་སྟེ། མཐུན་རྐྱེན་ཚང་ཞིང་གང་སྐྱེ་མེད་པའི་རྒྱུ་ལ་འབྲས་བུ་སྐྱེ་བ་དེ་ངེས་པའི་ཕྱིར་རོ། རང་ལུགས་ནི་ཚོར་བ་ལ་སྲེད་པ་ལྡོག་ལུགས་ནི། གང་ཚེ་ཚོར་བ་འགའ་མེད་ཅིང་། ཚོར་བ་འགའ་མེད་ཅིང་ཟེར་གང་ལ་རང་བཞིན་གྱིས་གྲུབ་པ་འགའ་ཡང་མེད་པ་རེད། ཚོར་བ་པོ། ཚོར་བའང་ཡོད་པའང་མ་ཡིན་པས་ཟེར། ཚོར་བ་ཚོར་བ་ཞིག་གི་ཁོ་ཡང་རང་བཞིན་ཡོད་པ་མ་ཡིན་པས། ད་རང་བཞིན་མེད་ཅེས་ཞེ་སྡང་ན་བརྟེན་ན་ད་གིན་ཞིག་གསུམ་པ་ཅན་ཡོང་བར་གདའ། ཡིན་ན་དེ་ཚོ་གཏོང་བ་རེད་ག་ལ། གང་ཚེ་ཚོར་བ་འགའ་མེད་ཅིང་ཚོར་བའང་ཡོད་པ་མ་ཡིན་པས་ཟེར་གྱི་འདུག་བ། རེད་བ། གང་ཚེ་ཚོར་བ་དེ་ཟེར་ན་ཕར་གཏོང་གི་ཡོད་རེད་བ། རེད་བ། ད་གང་ཚེ་ཚོར་བ་འགའ་མེད་ཅིང་ཚོར་བའང་ཡོད་པ་མ་ཡིན་པས་ཟེར། རེད་བ། རང་བཞིན་གྱིས་ཡོད་མ་རེད་ཟེར། ཁོ་ཚོ་མེད་པ་ཡིན་ཙང་དེ་ཚེ་གནས་སྐབས་འདི་མཐོང་ནས་ཟེར། མེད་པ་དེ་མཐོང་ནས། སྲེད་པ་ཅིའི་ཕྱིར་ལྡོག་མི་འགྱུར་ཟེར། སྲེད་པ་མི་ལྡོག་པ་ག་པར་ཡོང་གི་རེད། ལྡོག་གི་རེད་ཟེར། ལྡོག་གི་རེད་ཟེར་ལབ་པ་འོ་ལབ་སྟངས་འོ་ག་དུས་ལབ་དགོས་ཟེར་ན། ཁོ་རང་བཞིན་གྱིས་མེད་པ་མཐོང་བ་དེ་སྲེད་པ་ལྡོག་གི་རེད་གསུང་གི་ཡོད་མ་རེད། དེ་འདྲའི་ཚོར་བ་པོ་དང་ཚོར་བ་པོ་ལས་ཀྱི་ཕ་ཡི་ལས་གསུམ་པོ་དེ་ཚོ་རང་བཞིན་གྱིས་མེད་པ་མཐོང་བ་དེ་དགོས་ཀྱི་རེད་ཟེར། དེ་རང་བཞིན་གྱིས་མེད་པ་དེ་མཐོང་བའི་བློ་དེ་རང་གི་རྒྱུད་ལ་ཡོད་ན། དེ་ནི་ཚོར་བ་བདེ་བ་ལ་སྲེད་པའི་སྲེད་པ་དེ་ཡང་བྲལ་བ་དེ་ཡོང་གི་རེད། ཡོང་བ་དེ་ག་ཟེར་ན་དེ་འདྲ་བའི་བློ་དེ་སྟོབས་ཆེན་གོམས་པ་བྱེད་པ་ལ་བརྟེན་ནས། དེའི་བདེན་འཛིན་དེ་སྤང་བ་ཡོད་པ། སྤང་བ་ཡོད་པ་ཡིན་ཙང་དེ་ལྡོག་ཡས་ཡོད་རེད་ཟེར། ལམ་དེ་དང་བྲལ་བའི་རང་བཞིན་གྱིས་གྲུབ་པས་སྟོང་ཙམ་གྱི་རྟོག་འཛིན་བྱེད་པའི་བློ་དེ་ག་ཚོད་གོམས་པ་བྱེད་པ་ཡིན་ན་དེ་ཙམ་གྱིས་གོམས་པ་བྱེད་པས་ཡང་སྲེད་པ་བདེ་བ། ཚོར་བ་བདེ་བ་ལ་མི་འབྲལ་བའི་སྲེད་པ་སྤོང་ཐུབ་ཡས་ཡོད་མ་རེད་ཟེར། ད་ལྟོས་སུ་སོང་ནས་ད་ག་ཁོ་ལ་ད་བོད་ཀྱི་མཁས་པ་སྔ་མ་འཁྲུལ་གྱི་ཡོད་རེད། རང་བཞིན་གྱིས་མེད་པ་རྟོགས་སོང་ན་ཚོར་བ་སྤང་ཟེར་གྱི་འདུག་བསམ་གྱི་ཡོད་རེད་བ། དེ་འདྲ་གསུང་གི་ཡོད་མ་རེད་བ། ད་ནི་སྲེད་པ་ཅིའི་ཕྱིར་མི་ལྡོག་ཅིང་། དེའི་སྤྱོད་འཇུག་ལས་གསུངས་པ་ལྟར་ཡིན་ལས། ཚོར་བ་པོ་དང་ཚོར་བ་འགའ་ཡང་རང་བཞིན་གྱིས་གྲུབ་པ་མེད་པར་མཐོང་བ་གོམས་ན་སྲེད་པ་ལྡོག་པར་བསྟན་པས་སོ། གོམས་ན་གསུངས་འདུག་བ། བསྟན་པས་དེ་འདྲ་བའི་ལམ་མེད་ན། སྲེད་པ་ཐམས་ཅད་ཅིའི་ཕྱིར་ལྡོག་ཅེས་པ་ཡང་སྟོན་ཏོ་ཞེས་བྱ་ཡིན་ཏེ། འདི་ནི་རིགས་པ་དྲུག་ཅུ་པ་ལས་ཀྱང་གནས་ངན་སྤྱོད་པའི་སེམས་ལྡན་ན་ཟེར། གནས་ངན་སྤྱོད་ཟེར་གནས་དེ་བདེན་འཛིན་གྱི་དངོས་གཞི་ཡི་གནས་དང་བཅས་པའི་སེམས་དེ་ལྡན་ན། ཉོན་མོངས་དུག་ཅན་སྐྱེ་མི་འགྱུར། དེ་ལ་ཉོན་མོངས་དུག་ཅན་འབྱུང་བ་རེད། སེམས་བདེན་འཛིན་གྱི་དམིགས་པ་དེ་ལ་སྐྱེ་མི་འགྱུར་བ་རེད། ཞེས་གསུངས་པའི་དོན་ནོ། དེ་ཚོ་གཅིག་པ་གཅིག་རྐྱང་རེད་གསུངས། ཚོར་བ་ཡོད་པའི་རྒྱུ་མཚན་གྱིས་སྲེད་པ་ཡོད་པར་གསུངས་པ་ལ། རེད་བ། ད་ཕལ་ཆེར་མ་ལ་ཁྱེད་རང་ཚོ་དེ་ནི་ག་ཡོད་ན། ཚོར་བ་ཡོད་པའི་རྐྱེན་གྱིས་སྲེད་པ་དེ་ལྡོག་མི་ཐུབ་ཀྱི་མ་རེད་གསུངས་པ་དེ་ལ་ཕལ་ཆེར་ནས་བསམ་པ་ལ་ད། ཚོར་བ་ཡོད་པའི་རྒྱུ་མཚན་གྱིས་སྲེད་པ་ཡོད་པར་གསུངས་པ་ལ། རྒྱུ་ཡོད་པས་འབྲས་བུ་ཡོད་པར་སྒྲུབ་མི་ནུས་ཏེ་ལེགས་པར་མི་ནུས་ཞེས་འཆད་པ་དང་ཟེར། དེ་ནི་ད་ཁྱེད་ཀྱིས་ཤེས་ཀྱི་ཡ། ཀྱེ་ནོ། ཏེ་དབང་ཕྱུག་སེང་གེ་ཡིས་གསུངས་པ། སེང་གེ་ཡིས་སྤྱོད་འཇུག་འགོག་པ་ནས་གསུངས་པ། ཉན་ཐོས་ལ་ཆོས་བདག་མེད་རྟོགས་པ་ཡིན། བོད་ན་ཕྱི་མ་གྲགས་ཆེ་ཡིན་གསུངས་འདུག་ད་རྗེ་རིན་པོ་ཆེ། རྗེ་རིན་པོ་ཆེ་ཁོང་རང་མ་ཕེབས་གོང་ལ་བོད་ལ། ཉན་ཐོས་ལ་ཆོས་ཀྱི་བདག་མེད་རྟོགས་དང་མ་རྟོགས་གཉིས་ཀྱི་ནང་ནས་མ་རྟོགས་པ་དེ་ཆགས་ཚར་བ་འགྲོ་གི་ཡོད་པ་ད་མི་འགྲོ། ལུགས་དེ་ལ་གོམས་པ་ཤས་ཆེ་བ་དང་གསུངས། དེ་ནི་མ་རྟོགས་པ་དེ་གོམས་པ་ཤས་ཆེ་བ་དང་། ཕྱོགས་དང་པོའི་ལུང་རིགས་རྣམས་ལ་ཁ་ཤས་པ་མ་སྦྱངས་པས། རིགས་པ་བརླིང་པོའི་དོན་ཞིབ་ཏུ་མ་ངེས་པར་མཁས་པ་ཆེན་པོ་ལ་གྱ་ཚོམ་དུ་སྐྱོན་བཟུང་སྟེ་ནོར་བ་ཆེན་པོའོ། དེ་ཡིན་པས་ཟླ་འོད་ཞབས་ལ་བོད་རྣམས་ཀྱིས་སྐྱོན་བཟུང་བ་འགའ་ཞིག་གིས་དེ་ཉིད་སྟོན་པ། དེ་ཉིད་སྟོན་པ་མཁས་པས་མཐོང་ན་ཤིན་ཏུ་ངོ་ཚ་བའི་གནས་མཐོང་ནའོ། རང་གི་དོན་དེ་ཟླ་བ་ལ་སྐྱོན་བྱེད་ཀྱི། ཁྱེད་རང་གི་སྐྱེ་བའི་དོན་དེ་སྟོན་པ་དེ་མཁས་པ་གཞན་གྱིས་མཐོང་སོང་ན། ངོ་ཚ་བོ་ཞེ་དྲག་ཟེར་ཡོད་མེད་ལ་དེ་ཟེར་གྱི་འདུག་གསུངས་འདུག་བ། ད་རྟགས་དེ་རིགས་པ་རྟགས་མ་དེ་མི་རེ་གསུངས་འདུག་བ། ཉན་ཐོས་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་གཉིས་ཡོད་པའི་ནང་ནས་ཕྱི་མ་གྲགས་ཆེ་བ་རེད། ལུགས་དེ་ལ་གོམས་པ་ཤས་ཆེ་བ་རེད། དེའི་དབང་གིས་གནས་ཚུལ་གཅིག་ཡོང་གི་ཡོད་པ། ད་ཕྱོགས་དང་པོ་དེ་ག་རེ་ཟེར་ན། ཉན་ཐོས་ལ་ཆོས་ཀྱི་བདག་མེད་རྟོགས་པ་དང་མ་རྟོགས་པ་གཉིས་ཀྱི་ནང་ནས་རྟོགས་པ་ཡོད་པ་དེ་ཐམས་ཅད་ཡོད་ད་ད་ཟེར་ཏེ། རྟོགས་པ་ཡོད་པ་དེ་ཁས་ལེན་པ་ཡང་ལུང་རིགས་རྣམས་མཐའ་དཔྱད་པ་མ་སྦྱངས་པས་རིགས་པ་བརླིང་གི་དོན་ཞིབ་ཏུ་མ་ངེས་པར་མཁས་པ་ཆེན་པོ་ལ་གྱ་ཚོམ་སྐྱོན་སོགས་ཀྱི་ནོར་བ་ཆེན་པོ་ཡོད་སོང་། ད་ཅི་སྐད་ཡིན་ད་དབང་ཕྱུག་སེང་གེ་དང་གཙོ་བོ་སྤྱི་དང་ཉན་ཐོས་ལ་སྟོང་པ་ཉིད་རྟོགས་པ་དེ་ཡོད་པ་ནི་རྟོགས་པ་དང་མ་རྟོགས་པ་གཉིས་ཀྱི་ནང་ནས་ཡོད་པ་དེ་རྟོགས་པ་དེ་ཁས་བླངས་པ་རེད་བ། ཁས་བླངས་རེད་དེ་ཡིན་ན་ཡང་ལུང་རིགས་ལ་མཐའ་དཔྱད་པ་དེ་མ་སྦྱངས་པ་རེད་གསུངས་པ། ད་མཐའ་དཔྱད་པ་མ་སྦྱངས་པའི་ལུང་རིགས་ལ་མཐའ་དཔྱད་པ་མ་སྦྱངས་པ་ལུང་གོ་ཡིན་ད་སྐད་ཡིག་ཟིན་ནས་ལུང་དེ་བྱེད། རིགས་པ་ད་མཐའ་དཔྱད་པ་མ་སྦྱངས་པ་ད་ག་རེ་མ་སྦྱངས་གསུངས་ཡོད་པ། རེད་བ། སྔ་མ་དེ། ཁོ་སྔ་མ་དེ་ལ་ད་སྐྱོན་ཐེབས་གཏོང་ནང་ལ། དེ་ལ་ཡོད་པ་དང་མེད་པ་གཉིས་ཀྱི་ནང་ནས་ཡོད་པ་མེད་པ་ཁས་བླངས་སོང་ན་ཡོད་མེད་གཉིས་ཀྱི་ནང་ནས་མེད་པ་ཕྱི་མ་གྲགས་ཆེ་བ་རེད། བོད་པ་རྣམས་ལ་སྔ་མ་ལུགས་དེ་ལ་གོམས་པ་ཡོད་ཅེས་བཤད་པ་རེད། དེ་ལྟ་འགྲིག་གི་ཡོད་མ་རེད་གསུངས་པ་རེད་བ། ད་ཁྱོད་དང་པོ་ལུང་རིགས་རྣམས་ལ་མཐའ་དཔྱད་པ་མ་སྦྱངས་པའི་སྐྱོན་རེད། ཡོད་པ་དང་མེད་པ་གཉིས་ཀྱི་ནང་ནས་ཉན་ཐོས་ལ་སྟོང་ཉིད་ཐོབ་པ་དེ་ཡོད་པ་ཁས་བླངས། སྟོང་ཉིད་ཐོབ་ཧ་ལམ་ཚོས་དབང་ཕྱུག་སེང་གེ་སྟོང་ཉིད་ཐོབ་ཁྱབ་མེད་གསུམ་ཡོད་མདོག་ཁ་པོ་རེད། ཁོ་གང་ཡིན་ཟེར་ན་མཁས་པ་ཆེན་པོ་རེད་བ། ཡིན་ནའང་སྐྱོན་ཞིག་ནི་ཡང་འགོག་སྟངས་དེ་འགྲིག་གི་མི་འདུག་ཟེར་འདྲ་བ་རེད་བ། ཚིག་བྱས་དེ་ནི། དེ་ཡོད་དེ་རིགས་པ་བརླིང་བའི་དོན་ཞིབ་ཏུ་གསུངས་ག་ལ། ད་རིགས་པ་བརླིང་བ་དེ་སྐྱེས་བུ་ཆེན་མོའི་འདི་གཞུང་དགོངས་དོན་དེ་རེད་བ། དེ་ཞིབ་ཏུ་མ་རྙེད་པ་མཁས་པ་ཆེན་པོ་ལ་གྱ་ཚོམ་དུ་སྐྱོན་གསུངས་ནས་ནོར་བ་ཆེན་པོ་རེད་གསུངས་ནས། སུ་ལ་གསུངས་ནས་འདུག་ཟེར་ན་དེ་དབང་ཕྱུག་སེང་གེ་གསུངས་པའི་སྐབས་ལ་གསུངས་ཤིང་། ད་རེད་བ། ལུང་རིགས་གཞུང་དེ་ཚོ་དེ་སྙིང་པོ་རེད། དེ་ཚོ་ལ་བརྟེན་ལུང་རིགས་མཐའ་གཅིག་ཏུ་མ་སྦྱངས་ས་རེད་གསུངས། ད་ག་རེ་མ་སྦྱངས་རེད་ཟེར་ན། རིགས་པ་ག་རེ་མ་སྦྱངས་རེད་ཟེར་ན། རིགས་པ་གསུམ་ཚང་། རིགས་པ་གསུམ་ཚང་ལ་ཉོན་མོངས་ཅི་ཙམ་མ་ཚང་ན། ག་ག་ལ་དེའི་རིགས་པ་ག་བ་ཡིན་ཏེ་ཡིན་གྱི་གནས་ཚུལ་དེ་དེ་བ་ག་བ་ཡིན། རེད་བ། ད་ཡིན་གྱི་གནས་ཚུལ་འདི་ག་ལ་གསུང་གི་ཡོད་རེད་བ། ག་རེ་ཟེར་ན། སྐྱེ་བོ་གཞན་མ་ལ་ག་རེ་ཟེར་ན། ཁྱེད་རང་གིས་རང་རྐྱ་ཐུབ་ཀྱི་དེ་སྟོང་ཉིད་རྟོགས་ཟིན་གོམས་པ་བྱེད་པ་ལ་བརྟེན་ནས་རེད་བ། དུས་སུ་དེ་ནས་ཉོན་མོངས་སྤོང་བ་སེམས་ཅན་ཡོང་ཡ་ཡོད་མ་རེད། ག་རེ་ཟེར་ན། ཚོར་བ་བདེ་བ་ལ་སྲེད་པའི་སྲེད་པ་དང་སྡུག་བསྔལ་ལ་མི་འདྲ་བའི་སྲེད་པ་དེ་འབྱུང་ཡོང་གི་རེད། ལམ་དེ་ཙམ་ལ་བརྟེན་ནས་གོམས་པ་བྱས་ན་སྲེད་པ་དེ་རེད་བ་ལྡོག་རྒྱུ་ཡོད་མ་རེད། རང་བཞིན་མེད་པ་མཐོང་སོང་ན་ལྡོག་གི་རེད་གསུངས་པ་རེད་བ། དེ་ཡི་གཏམ་དེ་རུ་ཐུག་སོང་བ། སུ། དབང་ཕྱུག་སེང་གེ་ཡིན་ན་ཁོང་ག་རེ་ཐུག་སོང་ཟེར་ན། རང་བཞིན་མེད་པ་རྟོགས་སོང་ན་ལྡོག་གི་རེད་གསུངས་པ་ཡིན་ད། ཨ་ནི་ཁོའི་གཏམ་གྱི་རུ་ཐུག་ནས་ད་འགྲིག་གི་མི་འདུག་ཟེར་སྐྱོན་གྱི་ཚིག་འདུག་ཁོ་ག་ཕྱོགས་ཤིག་ནས་ཚོར་བ་དེ་ཕར་རྒྱུ་ལ་བརྟེན་ནས་འགྲིག་གི་དེ་ཕར་སྒྲུབ་སྟངས་དེ་འགྲིག་གི་མི་འདུག་ཟེར་ལབ་པ་རེད་བ། འོན་ཏེ་ད་སྐྱེས་བུ་ཆེན་མོའི་དགོངས་དོན་ངོ་ཐོག་ག་རེ་གསུང་གི་ཡོད་ཟེར་ན། རང་བཞིན་མེད་པ་མཐོང་ན་དོན་དམ་པའི་བློ་དེ་ཚོར་བ་པོ་དང་ཚོར་བ་དང་གང་ག་རང་བཞིན་མེད་པ་མཐོང་སོང་ན། དོན་དམ་པའི་བློ་དེ་ཉིད་རྟོགས་ཟིན་གོམས་པ་བྱས་པ་ལ་བརྟེན་ནས་ཕྱིས་ཁོ་ཡི་བདེན་གྲུབ་མེད་པ་རྟོགས་པ་ཙམ་མ་ཟད་ཁོ་མེད་པ་ཡང་ཁོ་བདེན་འཛིན་ཁོ་རང་ལ་མེད་པ་བཟོས་སྐྱེ་གི་རེད། བཟོས་སྐྱེ་བ་ཡིན་ད་ཕྱིས་ནས་དེ་ནི་རེད་བ། ཚོར་བ་སྐྱེ་བ་ཡོད་རེད་དེ་ཚོར་བ་བདེ་བ་དེ་ལ་དེ་ནི་རེད་བ། སྲེད་པའི་སྲེད་པ་དང་སྡུག་བསྔལ་སྐྱེ་ཡོང་སྡུག་བསྔལ་དང་བྲལ་འདོད་ཀྱི་སྲེད་པ་ཟེར་དེ་ཡོང་ཡས་ཡོད་མ་རེད། ཡོང་ཡས་མེད་པ་དེ་གང་ལ་དོན་དམ་པའི་བློ་དེ་རྟོགས་ཟིན་གོམས་པ་བྱས་པ་ལ་བརྟེན་ནས་རེད་བ། བདེན་འཛིན་དེ་རྩ་བ་ནས། རེད་བ། ས་བོན་དང་བཅས་པ་སྤང་ཆོག་གི་རེད་གསུངས་པ་རེད་བ། དེ་ལ་རང་རྐྱ་ཐུབ་ཀྱི་དེ་ཡི་སྟོང་པ་སྟོང་ཉིད་རྟོགས་ཟིན་གོམས་པ་ཅན་ལམ་རང་བཞིན་བློ་དེ་ལ་སྦྱང་བ་མ་བྱས་ན། རྒྱུ་ལ་ཚོར་བ་བདེ་བ་སྐྱེ་ཡོད་པ་ལ་ཁོ་ལ་མི་འདྲ་བའི་བདེ་བ་དང་མི་འདྲ་བའི་སྲེད་པ་སྐྱེ་བ་དང་སྡུག་བསྔལ་སྐྱེ་སོང་སྡུག་བསྔལ་དང་མི་འདྲ་བའི་སྲེད་པ་དེ་ཡང་བྱུང་གི་རེད། སྡུག་བསྔལ་དེ་ག་ཚོད་བློ་ཁོ་རྟོགས་ཟིན་ག་ཚོད་གོམས་པ་བྱས་ན་ཡང་བློ་ཁོ་ཡི་བདེན་འཛིན་ལ་སྐྱོན་གནོད་སྐྱོན་ཡོད་མ་རེད། མེད་ཡིན་ཙང་སྲེད་པ་སྤང་དགོས་རེད་བ། ཅི་སྟེ་དེའི་བདེན་འཛིན་ལ་གནོད་ཡོད་སྟངས་ལ་ཁོ་སྤང་ཆེད་ཁོ་བློ་དེ་ལ་བརྟེན་ནས་ཁོ་སྤང་ཡིན་ཕྱིའི་ཚོར་བ་བདེ་བ་སྐྱེས་ན་ཡང་བདེ་བ་དེ་དང་བྲལ་འདོད་ཀྱི་སྲེད་པ་དེ་སྐྱེ་ཡོད་མ་རེད། མེད་པ་དེ་ག་ཡིན་ན་བློ་ཁོ་རྟོགས་ཟིན་གོམས་པ་ཅིག་གི་སྟོབས་ཀྱིས་སྤང་ཡོད་རེད། དེའི་སྟོབས་ཀྱིས་རེད་གསུངས་པ་རེད་བ། ཕ་རྒྱལ་ནས་ཐུག་ས་དེ་རང་བཞིན་གྱིས་སྟོང་པ་རྟོགས་ཡོང་བ་ལ་དེ་ནི། རྟོགས་ཟིན་གྱི་སོགས་རེ་རེ་ཁོ་ན་སྐྱོན་དུ་བྱེད་ཀྱི་ཡོད་རེད། དེའི་རིགས་པ་དེ་མཐའ་ཆོད་པ་དེ་ནི་གཞུང་བརླིང་པོ་དེ་དག་ལ་རིང་རེད་བ། དོན་ཞིབ་ཏུ་མ་ཡིན་པའི་རྟགས་དོན་དེ་ཞིབ་ཏུ་རྙེད་ན་དེའི་དགོངས་པ་དེ་འདྲ་རེད་གསུང་གི་ཡོད་རེད། རེད་བ། དེ་ཡང་ན་ཁོ་རང་རེད་དེ་རང་ལ་གསུངས་པ་ལ་རིགས་པ་བརླིང་པའི་དོན་གསུངས་པ་ལ་ཡིན་གྱི་སྐྱོན་གྱི་རིམ་པ་དེ་རེད་བ། ད་རིགས་པ་ཡིན་གྱི་བརླིང་པའི་དོན་ཞིབ་ཏུ་མ་རྙེད་པ་གསུངས་པ་རེད་བ། ད་རིགས་པའོ་བརླིང་བ་ལུང་འོན་ཏེ་དེ་ཕྱིན་ལུང་དེའི་དགོངས་དོན་གྱི་རིགས་པའོ་ད། བརླིང་པོ་ཟེར་བརླིང་པོ་ཟེར་བ་ད་དེ་ག་རེ་ཟེར་བ་དེ་ཞེ་ས་ཕ་གསུང་བའི་སྒང་ལ་ས་ག་ད་འདྲ་ཡིན་ཞིག་མེད་ན་ཁོ་རང་ལ་དེ་ནུས་པ་ད་འདྲ་ཞེ་པོ་ཅིག་གཏོང་བའི་སྟེང་ནས་བརླིང་པོ་བརླིང་པོ་གསུངས་པ་བརྟན་པོ་དེ་ཞེ་པོ་ཅིག་དེའི་དོན་མ་རྙེད་པ་མཁས་པ་ཆེན་པོ་ལ་གྱ་ཚོམ་དུ་སྐྱོན་གསུངས་པའི་ནོར་བ་ཆེན་པོ་གསུངས་པ་ད་དེ་གསུངས་ད་དེའི་གི་སྐྱེས་བུ་ལ་གསུངས་འདུག་བ། རིགས་པ་བརླིང་ཡོད་ད་དེར་ད། ད་ལྟ་ཟེར་བའི་དེ་ད་ཡང་ཟེར་དགོས་རེད། དེ་བཞིན་ན་ཟླ་བའི་ཞབས་ལ་བོད་རྣམས་ཀྱིས་སྐྱོན་བཟུང་བ་འགའ་ཞིག་སྣང་བ་ཡང་གསུངས། ད་དེ་དང་དེ་འདྲ་བ་ཡོད་དུས་ད་དེ་ཆོས་སྔ་མོ་ཞིབ་ཏུ་ཡོད་མ་དགོས་པའི་སྐྱོན་བཏང་ན་བྱས་པས་གསུངས། ཆོས་སྔ་མོ་ཞིབ་ཏུ་ཡོད་མ་དགོས་པའི་སྐྱོན་བཏང་ན་བྱས་པས་གསུངས་རེད་བ། ད་ཟླ་བའི་ཞབས་ལ་སྐྱོན་བཟུང་བའི་སྐྱོན་ཞོག་དང་ཟེར་ན་ཡང་འདི་ལ་ཡིན་ད་ས་ག་མི་འདུག་ད། དེ་འདྲའི་སྐྱོན་ཞེས་སྐྱོན་བསྟན་པ་དེ་མཁས་པས་མཐོང་ན་ཤིན་ཏུ་ངོ་ཚ་བའི་གནས་ཁོ་ནས་སྣང་ངོ་གསུངས། ད་ ཟླ་བ་ལ་བོད་སྔ་མ་རྣམས་ཀྱིས་སྐྱོན་བཟུང་ཡོད། སྐྱོན་གོ་ག་རེ་ཡོད་ཟེར་ན། སྣང་བ་ལ་ཤེས་སྒྲིབ་ལྡོག་མེད་ཐོབ་པ་ཡོད། ག་རེ། ཉན་རང་ལ་ཆོས་ཀྱི་བདག་མེད་ཐོབ་པ་ཡོད། ཉན་རང་ལ་ཆོས་ཀྱི་བདག་མེད། ཡོད་གསུངས་པ་དེ་ཟླ་བ་རེད། ཡོད་གསུངས། སྣང་། བོད་སྔ་མ་ཡིན་ད་ཡོད་གསུངས་པ་དེ་ལ་ད་ཁོ་ཚོས་སྐྱོན། དེ་ནས་ཟླ་བ་རྟོག་པ་ལ་ཡོད་གསུངས་པ་དེ་ལ་ནི་དེ་ནི་བོད་སྔ་མ་དེ་ཚོ་ཡོད་མ་རེད། དེ་འདྲ་གསུངས། རྟོགས་པ་དེ་ཡོད་མ་རེད། ཆོས་ཀྱི་བདག་མེད་རྟོགས་པ་ཡོད་མ་རེད་ཟེར་གྱི་འདུག་འདི་འདྲའི་གང་རེད། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མ་རེད་ཟེར་གོ། ཡོད་པ་ཡིན་ན་ནི། སེམས་ཀྱི་ཡ་ཀུན་ཏུ་བསྟན་པ་ལ་ཡང་སྦྱོར་བ་མེད་པ་ཆགས་འགྲོ་རེད་ཟེར། དེ་སྔ་མ་དེ་ཚོ་ནི་ཟེར་གྱི། ཆོས་ཀྱི་བདག་མེད་རྟོགས་པ་ཡོད་ན། ཡོད་པ་ཡིན་ན། ཨ་ནི། ཐེག་པ་ཆེན་པོ་གི་ཐེག་པ་ཆེན་པོ་གི་ཐེག་པ་ཆེན་པོ་ལ་འདུས་པ་ཡིན་པ་དང་། འོག་གི་གནས་སྤྱོད་པ་མེད། ལས་འབྲས་དང་བཅས་པའི་སྤྱོད་བཟང་བོ་ལ། བོད་སྔ་མ་རྣམས་ཀྱིས། འོ་ད་ལས་འབྲས་སྤྱོད་པའི་བདག་ལ་གཤམ་ལ་རེད་བ། ད་དེ་དང་འདྲ་བ་རང་རྒྱུད་ཆོས་དྲུག་གི་ད། འོ་ན་ནང་ནས་མར་གཤམ་ལ་ཐེག་ཆེན་ཐུན་མོང་མ་ཡིན་པའི་མདོ་ལ་སྟོང་ཉིད་དེ་བསྟན་ཡོད་མ་རེད་ཟེར་གྱི་ཡོད་རེད་བ། རེད་བ། ད་ཐལ་འགྱུར་རང་གི་ལུགས་ལ་ཐེག་ཆེན་ཐུན་མོང་མ་ཡིན་པའི་མདོ་ལ་སྟོང་ཉིད་བསྟན་པ་བྱས། ད་ཡང་མ་ནི་སྤྱོད་པ་ཚོའི་ང་ལ་ཐེག་ཆེན་བསྟན་པ་དོན་མེད་པར་ཐལ་ཟེར་གྱི་ལྟོས་རིགས་པ་བཀོད་ཡོད་ཀྱང་ཡོད་རེད་བ། དེ་ཚོ་རེད་བ། ཐལ་ནི་ཡིན་གྱི་ད་དེ་ཐེག་ཆེན་ལ་བདག་ཉིད་ཞབས་ལ་བོད་རྣམས་ཀྱིས་སྐྱོན་སོང་བ་འགའ་ཞིག་སྣང་བ་ཡང་། ཕྱོགས་སྔ་མ་ཞིག་ཏུ་ཡོད་མ་དགོས་པའི་སྐྱོན་བཏང་ན་